ལེའུ་10པ། མི་འགྱངས་བར་རྒྱལ་པོ་ཡན་ཆིན་ཕིན་གྲོངས་དེ་ལ་མི་ཡང་ང་ཐུག་གི་ཡོད་ཀྱི་རེད། མེ་ཧུང་གིས་ཀོང་ཇོའི་འགུལ་སྐྱོད་ལ་རྩད་གཅོད་ཡིན་ནོ་ཆི་མོ་ར། གནས་སྐབས་སུ་ཅང་སྐྲག་རྒྱུ་མེད་གི། མེ་ཡང་གི་ཕྱོགས་ནས་ཀྱང་ད་ཐུག་ཐབས་སུ་བསྡད་ཡོད་གི་རེད། རྒྱལ་པོ་ཡན་འདང་རྒྱག་མི་ཤེས་ནི་ཟིག་མིན། ཁོས་སྣང་དོགས་ཅི་ཡང་མེད་པར་རང་གི་སྲོག་མ་རུང་འབེན་ན་འཇོག་ཐུབ་ག། འདིའི་ཕྱོགས་ནས་ང་ཚོས་སྣང་མེད་གཏན་ནས་བྱེད་མི་ཉན། དེ་རེད། དེ་རེད། བདག་པོ། དུས་ཚོད་ཇི་ཙམ་འགོར་འགྱངས་བྱེད་ཐུབ་ན་ང་ཚོ་དེ་ཙམ་གྱིས་ཕན་ཐོགས་ཡོད། རྒྱལ་པོ་ཡན་གྱིས་གོང་མར་ཤི་གསོན་གྱི་ཁ་ཆད་བཞག་ཡོད། གལ་ཏེ་དུས་བཅད་ལ་ཐོན་ནས་ད་རུང་ཀོང་ཇོ་མ་རྙེད་ན་ཁོང་གོ་སྐྱེ་དགོས་སོང་ནི་རེད། ངས་གོ་བ་ཡིན་ན། ལོ་དེའི་བཀྲ་ཤིས་དུས་སྐབས་ཚོགས་པའི་དུས་ན་བུ་མོ་ན་ཟླ་གཉིས་ཡོད་གི། གཅིག་གི་མིང་ལ་ཅིན་ཧྭ་ཀུ་དང་གཞན་དེའི་མིང་ལ་ཡིན་ཧྭ་ཀུ་ཟེར་གི། དེ་གཉིས་ཀྱི་ནང་གི་གཅིག་ཀོང་ཇོ་རེད། མི་ལ་ལས་བཀྲ་ཤིས་དུས་སྐབས་ཚོགས་པའི་མིང་གཡར་ནས་ཡོང་བ་ཡིན་ན། གལ་ཏེ་ཚོད་དཔག་བྱས་པ་འཆུག་མེད་ན། མོ་བུ་མོ་དེ་གཉིས་ཀྱི་ནང་གི་གཅིག་ཡིན་དགོས་གི། ཉིན་དེར་དུས་སྐབས་རྩེ་མ་ཐུབ་པས་མོ་དམིགས་ཡུལ་འགྲུབ་ཡོད་ལ་མ་རེད། མོ་ད་རུང་ཆིན་ཕིན་གྲོང་རྡལ་ལ་ཁ་བྲལ་མེད་ནོ་ཐག་གིས་ཆོད་གི། ངས་ཡང་ད་བར་དུ་ཆིན་ཕིན་གྲོང་རྡལ་དང་ཁ་མི་བྲལ་གི། ཁོས་ཀྱང་དེ་ལྟར་འདོད་ཡོད་ན་ཡིན། དེས་མི་ཚད་བུ་མོ་དེ་ཁོས་འཚོལ་བཞིན་པའི་ཀོང་ཇོ་དང་འབྲེལ་བ་དམ་ཟབ་ཡོད་པ་ཁོས་ཤེས་ཡོད་ན་ཡིན། གང་ལྟར་གནས་ཚུལ་དངོས་ཤེས་མཁན་དེ་མོ་ཡིན། རང་གཞན་གཉིས་ཀྱིས་ཚུལ་མཐོང་ན་ལན་བརྒྱར་འཐབ་ཀྱང་ལན་བརྒྱར་རྒྱལ་ཟེར་ནི་རེད། མིན་ཡང་བློ་རིག་གཉིས་འཛོམས་ཤིག་ཡིན་རུང་མེ་ཧུང་གིས་རལ་གྲིའི་ཁྲག་འཐུང་མའི་རྩལ་སྦྱོང་བའི་ཆེད་དུ་ཆིན་ཕིན་གྲོང་རྡལ་ནས་དམག་གསོད་གྱོད་གཞི་བསྟུད་མར་བྱུང་། དོན་དག་འདིས་མིན་ཡང་ལ་སུན་པོ་བཟོས་ཡོད་ཁོ་ཐག་ཡིན་ནི་རེད། མིན་ཡང་མུ་མཐུད་དུ་དམག་གསོད་གྱོད་གཞིར་མགོ་འཁོར་ནས་དུས་བཅད་ལྟར་ཀོང་ཇོ་མ་རྙེད་ཚེ། རྒྱལ་པོ་ཡན་གྱི་ཚེ་སྲོག་ད་ཁག་ཐེག་བྱེད་ཐབས་གལ་ཆེ་རེད། ད་ལྟའི་ཁྲི་བཞུགས་གོང་མ་ཉེ་རིང་དང་ཕྱོགས་རིས་མེད། གལ་ཏེ་གྱོད་དོན་འདི་ཁོང་གིས་ཐག་གིས་བཅད་ན། ང་ཚོས་རྒྱལ་པོ་ཡན་མེད་པར་བཏང་རུང་། ཡོད་ཚད་འདི་ཐོག་ཡོང་དཀའ་རྒྱུ་རེད་ཡ། གར་སོང་མི་ཤེས་པའི་ཀོང་ཇོ་དེ་སེམས་ཀྱི་ནད་ཅིག་འདུག། གལ་ཏེ་མོ་འཇིག་རྟེན་ནས་བསྐྱུར་ན། རྗེས་ཕྱོགས་གནོད་འཚེ་ཚད་མེད་ཡོང་རྒྱུ་རེད། དེའི་རྐྱེན་གྱིས་ད་ངེས་པར་ཉིད་དུ་མོ་མེད་པར་དུ་གཏོང་དགོས། ཕྲན་གྱིས་ཤེས་སོང་། སྟབས་ལེགས་པ་ཞིག་ལ། ངས་སྔ་མོ་ནས་དེ་འདོད་རེད། རྒྱལ་པོ་ཡན་གྱི་རྩིབ་བ་ཁོ་ལྟ་རྟོག་བྱེད་པའི་མི་ཞིག་བཀོད་སྒྲིག་བྱས་ཡོད། ད་ཐེངས་ཁོར་འགྲོགས་ནས་ཆིན་ཕིན་གྲོང་རྡལ་ལ་འགྲོ་མཁན་གྱི་ཐུགས་སྲས་ཀྱི་གྲས་ན་ཡང་ལ་ལས་ང་ལ་རོགས་བྱས་ནས་མིན་ཡང་ལ་ལྟ་རྟོག་ནན་མོ་བྱེད་ཀྱི་ཡོད་པ་ཁོའི་ཡིད་ལ་ཡང་ཤར་མེད། དེ་ལྟར་སོང་ན། གཙོ་བོ་མིན་ཡང་གིས་ཀོང་ཇོ་བཙལ་ནས་རྙེད་ན་མེ་ཧུང་གིས་དེ་མ་ཐག་མོ་སྲོག་སྐྱོབ་དགོས་ནི་རེད། ཡ་ཧོ། ཁྱེད་མེ་ཧུང་ལ་བྱིན་པའི་སྲོག་གཅོད་རིལ་བུ་དེས་ཁོའི་རལ་གྲི་ཁྲག་འཐུང་མའི་གྲི་རྩལ་སྦྱོང་བར་ཕན་པ་ཡོད་གི། མེ་ཧུང་གིས་དེ་འཐུང་རྗེས་ཕན་ཐོགས་ཆེ་གི་ཟེར་གི། བཟང་གི། ཁོ་མུ་མཐུད་དུ་འཐུང་གི་ཞིག། ཁོ་ང་ཚོའི་ལག་གི་རྒྱུག་དུས་གལ་ཆེན་ཞིག་ཡིན་ནི་རེད། དེ་རེད། དེ་རེད། ཁྱེད་ཆི་ཟིག་འདང་རྒྱག་གི། འདང་རྒྱག་གི་མེད་ལ། རྫུན་གཏམ་ཁོ་ན། གཅིག་བལྟས་ན་ཤེས་གི། ད་སོ་མ་ཁྱོད་སྨིན་མ་གཉིས་ཀ་ཕྱོགས་གཅིག་ག་བསྡད་བསམ་དོན་ཟིག་ནོ་ཤེས་གི། ད་ཁྱེད་སེམས་ཁུར་མ་ཡིན། ང་འདི་ཆེད་དུ་ཁྱོད་དགོངས་དག་ཞུ་གི་ཡོང་ནི་ཡིན། ཐུགས་ཡ་མ་བཞག། ཁྱོད་འདི་ཆི་ནི། གཉེན་སྒྲིག་གི་ཟེར་གོ་དུས། ངས་གཉེན་རྫོགས་དོན་ནི། ཅི་རེད་ན་ངས་ཁྱོད་སྙིང་ལངས་པའི་ནུ་བོ་དེ་དཔུང་ཟིག་སློང་འདོད་ནི་ཡིན། འོན་ཀྱང་མ་བསམ་ས་ནས་དོན་དག་ཇེ་ཆེ་ཇེ་མང་ང་བུད་སོང་ནི་རེད། ངས་འདི་ཡིན་ན་ཁྱོད་ཕོག་ཐུག་ཆེན་པོ་གཏོང་རྒྱུ་རེད། ཁྱེད་ད་བར་དུ་ང་སེམས་ཁུར་ཡེ་ཤ་ཚ་གི། འོན་ཀྱང་ཁྱོད་སེམས་གཏིང་ནས་ང་དགའ་མེད་པ་དང་ཕ་མའི་བཀའ་ལྡོག་མ་ཐུབ་ནོ་གང་ཡིན་ནོ་ངས་ཤེས་གི། ཡིན་ཡང་ངས་བསམ་བཞིན་དུ་ཁྱོད་ཨེ་མི་ལས་ནི་མིན། ངོ་མ་མིན། གང་ལྟར་ཁྱོད་སྤོང་རུང་མི་ཉན། ཁྱེད་ང་འདི་ལྟར་བྱེད་པ་ངས་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་ནི་ཡིན། དེ་གིས་བཤད་ན་ཁྱོད་ངོ་ཐོག་སྤོ་ལངས་གི་མེད་ཁ། ཡིན་ཡང་དྲང་མོ་བཤད་ན། ངས་བལྟས་ཚོད་ཀྱིས་ཚང་མ་ཁྱོད་འདྲ་ནི་མ་རེད། ནང་སྒོས་སུ་ཁྱོད་ཨ་ཕ། ཁོས་ཁྱོད་ནུ་བོ་ལུས་ཟླ་མི་བྱེད་ནི་མི་ཚད་ལ། ད་རུང་སྐུ་ངོ་ཀྲོའུ་ཨ་ཕ། ཅི་ཟེར། སྐུ་ངོ་ཀྲོའུ། ངས་བཤད་རྒྱུ། ཁྱོད་ཨ་ཕས་ད་རུང་ང་ཨ་ཕ་བློ་གསལ་ལས། ང་ཁྱོད་ཕ་ནུ་གཉིས་ནང་ནས་གཅིག་འདེམས་ཟེར་གི། ཁོ་ངོ་མ་ཁྱོད་འདྲ་ནི་མ་རེད། ཁྱོད་ཕྱོགས་ནས་མི་འདུག་ནི་མི་ཚད་ལ། ད་རུང་ཁྱོད་བསམ་ཚུལ་ལ་འདང་མི་རྒྱག་གི། མངོན་སུམ་གྱིས་ཁྱོད་ནུ་བོ་ཕྱོགས་ཞེན་ནོ་གི། ཁྱེད་ང་སེམས་ཁུར་བྱས་པ་བཀའ་དྲིན་ཆེ། ཡིན་ཡང་དགོངས་དག་ཞུ་དགོས་པ་དེ་ང་རེད་ཡ། ཁྱེད་བཤད་པ་ལྟར་དུ་ངས་ཁྱོད་བློ་སེམས་རྩེ་གཅིག་བྱས་མ་མྱོང་། དགོངས་དག་ཞུ་དགོས་དོན་མེད། ཡིན་ཡང་། ཁྱེད་རང་འགན་ཙི་གེ་ཟིག་ཁུར་ན་འགྲིག་གི། ངས། ཁྱོད་ང་མི་དགའ་ན་ཆུང་མ་མ་ལེན་ར་དེ་རེད་མོ། སྐུ་ངོ་ཅིན་ཕིང་གི་ཚིག་རྣམ་འགྱུར་ངོ་མ་སྐྲག་ནི་ཟིག་ཡིན་རུང་། འོན་ཀྱང་ཚེ་གང་གི་དོན་ཆེན་ནི་བཟའ་ཟླ་གཉིས་ཀ་ཚེ་གང་བོ་སྐྱབས་གཅིག་ག་འདུག་དགོས་ནི་རེད། དགའ་ན་དགའ་ནི་རེད། མི་དགའ་ན་མི་དགའ་ནི་རེད། དེ་ཁྱེད་བཟོད་སྒོམ་བྱེད་དགོས་དོན་མེད་ལ། དོན་ངོ་མ། ངས་ཁྱོད་ལུས་ཟླ་བྱེད་གི་མེད། སྔོན་ཆད་ང་ར་ཁྱོད་དགའ་མྱོང་བ། མ་འོངས་པ་འདང་ར་བརྒྱབ་མྱོང་བ། འོན་ཀྱང་ད། བརྩེ་དུང་ངོ་མ་མིན་ནོ་ངས་ཤེས། ཁྱོད་ངོ་མ་ཁོག་དྲང་མོ་ཟིག་ར། ཁྱིམ་གྱི་ཆེ་མོའི་སྲས་མོ་ཟིག་མ་རེད་གི། ངའི་ངོ་ཤེས་ཚང་མས་ང་འདི་གི་བཤད་གི། ཁྱོད་གཅིག་པུ་མིན། ཡིན་ཡང་། ཁྱེད་ང་ཟུར་ཟ་བྱེད་གོ་ནི་ཆི་ཡིན། དྲང་མོ་བཤད་ན་ཁྱོད་སྤྱོད་པ་ཅུང་རྩུབ་གི། ཡིན་ཡང་། གཞུང་དྲང་ལྷད་མེད་ཞིག་ར། ཁ་ཁོག་ཅི་ཡང་མེད་ར་སེམས་ན་ཆི་ཟིག་ཡོད་ན་ཁ་ནས་བཤད་ཐུབ་གི། དེ་ད་ཁྱོད་རང་གི་ཐུན་མོང་མ་ཡིན་པའི་ཡོན་ཏན་རེད། གཞན་སུས་སློབ་རྒྱུ་ཟེར་རུང་སློབ་དཀའ་ནི་རེད། ཁྱེད་ང་རང་བཞིན་རིག་གི་མོ། རང་གི་དོན་དག་རང་གིས་ཐག་གཅོད་ཐུབ་ནི་མ་རེད། དེ་ན་ཁྱེད་ང་བསྟོད་གོ་ནི། ཁྱོད་གཤིས་ཀ་ད་ངའི་ནུ་བོའི་གཤིས་ཀ་དང་གཅིག་རེད་ཡ། ངས་ཁོ་ལངས་ན་མི་འདུག་ཁོ་ལངས་བཏང་ན་ང་སྤོ་ལངས་ངས་ཤི་འགྱོ་གི། ཁོས་ང་སྨད་ལས་ཁྱིམ་ཕྱོགས་ན་འཕངས་འགྱོ། དོན་དག་འདི་ཚར་སོང་ནི་རེད། ད་ཁྱེད་འདང་མ་རྒྱག་ཡང་གཅིག་བཤད་ན་ང་ཚོ་ད་རུང་ཟླ་གཅིག་གི་དུས་ཚོད་ཡོད། ཕན་ཚུན་ན་བག་ཆགས་དགའ་ཟིག་བཞག་ན་རེད། ཁྱེད་ངར་གི་བཤད་ནོ་བདེན་གི། ང་གཉིས་ཀ་ངོ་མ་སྐྱེ་བ་སྔོན་མའི་དགྲ་ཟླ་ཡིན་ཁ་ཟིག་རེད། མྱི་ཚེ་འདི་འགྲིག་མཐུན་ཡོང་དཀའ་རྒྱུ་རེད། ཡིན་ཡང་། སྟབས་ལེགས་པ་ཞིག་ལ་ཁྱོད་ཁོ་མི་རིག་ཁྱོད་མྱི་བཟང་ཡ་རབས་ཟིག་རེད། དེ་ཆི་ཤེས་གི། ཉི་མ་དེ། ངས་མྱི་དེ་མོ་མང་ཟིག་ཡོད་ས་ནས་ཁྱོད་ནུ་བོ་མི་ཡང་ང་དགའ་བཏང་ངས་ད། ངས་བཙན་ཁྲིད་ཡིན་ཟེར་བཤད་ལ། ཅི་རེད་ན། ཁྱེད་ཁོ་ཚ་བདེན་དཔང་ཡེད་ཆོག་ནི་རེད། དེ་ཡང་ཁྱེད་དེ་གི་མ་སྒྲུབ་ཐལ། ངས་བསམ་ན། ད་ཁྱེད་ངའི་ངོ་ཚ་ཉོ་རྒྱུར་འདོད་ལས། སྲས་མོ་ངི་ལ་རྒྱ་བསམ་ནི་རེད། ཁྱོད་རང་གི་ངན་མྱིང་ཡོད་ཚད་ཁུར་ནས་མི་ཚད། ད་རུང་གཉེན་གི་གན་རྒྱའི་ངན་མྱིང་ཡང་ཁུར་ཡོད། འོན་ཀྱང་ཁྱེད་མི་འདོད་པའི་ཚིག་གཅིག་ར་མ་བཤད་ད། ཁྱོད་ངོ་མ་སྐྱེས་ཕོ་རབ་ཟིག་རེད། དེ་དུས་ད་ངས་ཁྱོད་སྙིང་རྗེ་བོ་ཟིག་ཡོད་པ་ཤེས་ཐལ། ཡང་མིན་ན། ཟླ་འདིའི་ནང་ང་ཚོས་གཉེན་ཕྱོགས་ཀྱི་དོན་དག་འདང་མི་རྒྱག་ནི་ཡིན། ང་ཚོས་ད་འདི་ནས་གྲོགས་པོ་བཟང་ང་ཟིག་སྒྲིག་རེས། བསམ་ཚུལ་དེ་བཟང་གི། ཕོ་ར་ཚིག་ཐོག་ཚིག་ཐོག་འདུག་ཡ། དེ་བས་ཁྱོད་གང་ལ་བརྩིས་ཡོད་ན་འདུག་ད་ང་ཚོར་གྲོགས་པོ་མི་སྒྲིག་ནི་བྱེད་དྲིས། ཡ། ཆི་རེད། ཁྱོད་ང་གྲི་རྩི་ཁྲི་ཟིག་ཁས་བླངས་ནི་མིན་ནི། ངས་ཁྱོད་དགེ་རྒན་བསྟེན་ནས་ང་ཁྱོད་དགེ་ཕྲུག་ཡིན་ན་རེད། ཡ། ཁྱེད་གྲི་རྩི་བྱང་ནི་ཅི་ཡིན་གྱི། གྲི་རྩི་བྱང་ཆུབ་སོང་ན་ད་ཁྱོད་སྙིང་ལངས་པའི་ནུ་བོ་དེ་ངོ་ཡ་བྱེད་ཐུབ་ནི་རེད། བལྟས་འོང་ན་ངའི་ནུ་བོ་ར་ཁྱེད་གཉིས་ཀའི་ཞེ་འཁོན་ཟབ་གི་ཡ། ཁྱོད་ཤི་ང་གསོན་ཟིག་བྱེད་དགོས། ཡ། ད་ལྟ་ཟེར་ན་དེ་རིང་ངས་ཁྱོད་རྩོད་དགོས་རྒྱུ་རེད་ལ། ཆོག་གི། ངས་ཁྱོད་རྩོད་རྒྱུ་ཡིན། མཛུབ་སྟོན་གནང་རོགས། ཨོ། ངས་ལོ་རྒྱུས་གཅིག་དྲན་ཐལ། ཁྱེད་ང་རིག་ར་དྲག་ཟིག་ཤེས་ཁ་ཟིག་ཡིན་ན། འོ་ན་མོ་ཆུང་འདྲིས་གི་དོན་དག་ཁྱེད་ཨེ་དྲན་གི། ངས་མོ་དྲན་པ་མ་ཉམས་སྔོན་ན་ཆི་མོ་ཟིག་ག་ཟེར་དགོས་ནི། དོན་དག་འདི་མིན་ཡང་ང་དྲིས་ན་ཕལ་ཆེར་གསལ་བོ་ཤེས་རྒྱུ་རེད། དེ་ན་ང་ཚོས་དྲི་རྩིས་རྒྱག་རྒྱལ་བོ་ཡིན། མིན་ཡང་འགྲོ་ལ། ཐུགས་རྗེ་ཆེ། ཁྱེད་ཚོ་བཞི་བོས་སྒོ་ནས་སྲུང་ང་ཚོ། ང་བཀའ་མེད་ན་གཅིག་ག་ར་ནང་ང་ཡོང་གི་འཇུག་ན་མི་ཆོག་རྒྱལ་བོ་ཡིན། སྔོན་ཆད་ལ་བལྟས་ན། སྔོན་ཆད་ལ་བལྟས་ན་འགོག་སྲུང་ནན་མོ་བྱས་ཡོད་གི། དེ་རེད། རྒྱལ་བོ་ངའི་ཚེ་སྲོག་ད་རུང་ཟླ་འགའ་ཁག་ཐེག་བྱེད་ཐུབ་རུང་། ཡིན་ཡང་མྱི་ངན་ཚོས་གོ་སྐབས་འདི་དང་བསྟུན་ནས་རྒྱལ་བོ་ངའི་ཀོང་ཇོ་རྩད་གཅོད་བྱེད་པར་བར་ཆད་གཏན་ནས་གཏོང་གི་མི་ཆོག་དེ་མི་ཚད་གོང་མའི་སྐུ་ཚ་གི་དོན་དག་གལ་ཏེ་གོང་མའི་སྲིད་གཞུང་རྫོགས་པའི་རྩ་འཛུགས་འབྲེལ་ཡོད་ན། རྒྱལ་བོ་ངས་ལྷག་ཏུ་གཟབ་གཟབ་ཡེད་དགོས། ཁོ་ཚོས་ཐབས་ངན་སྣ་ཚོགས་འཐེན་ནས་རྒྱལ་བོ་ང་གནོད་འཚེ་གཏོང་ནི་རེད། དྲང་མོ་བཤད་ན། དོགས་ཟོན་ནན་མོ་བྱེད་པ་འདི་འཇིག་རྟེན་གྱི་འགྲོ་ལུགས་རེད། ཕོ་བྲང་གི་ཞལ་ཏ་མ་མ་མ་ཡིས་གསན་ནོ་རྗེས་ནས་བཟུང་མེ་ལྕེ་ཚོགས་པས་མེ་དཔུང་གི་ཆོ་རྗེས་གཏོང་གི་མེད་པ་ངས་ཤེས་ཡོད། ཐ་ན་ང་དོགས་པ་སྐྱེ་ས་ཟིག་ཡོད་ནོ། ཁོས་ཆིན་ཕིན་གྲོང་རྡལ་གྱི་མི་གསོད་གྱོད་གཞི་མང་བོ་བལྟས་ནས་ཁྱེད་ཀོང་ཇོ་གར་སོང་རྩད་གཅོད་པར་གནོད་སྐྱེལ་གོ་གི། དོན་དངོས་སུ་ང་ཡང་དེ་མོ་ཚོར་སྣང་ཟིག་ཡོད་གི། དེའི་རྐྱེན་གྱིས་ནོར་འཆུག་གཏན་ནས་ཡོད་མི་ཉན། གྲོང་རྡལ་གྱི་མི་གསོད་གྱོད་གཞི་ལྟར་རྒྱལ་བོ་ངས་གཞན་ནས་མྱི་མངགས་པའི་ཉེས་ཅན་གཙོ་བོ་རྩད་གཅོད་བྱེད་གི་འཇུག་མྱི་གང་ཡིན་ཟིག་གི་རང་འདོད་ལྟར་མྱི་ཉེས་མེད་གསོད་རྒྱུ་ཟེར་ན་དེ་གཏན་ནས་མི་ཆོག་མིན་ཡང་། ཁྱོས་བློ་རྩ་གཅིག་སྒྲིམ་གྱིས་ཀོང་ཇོ་རྙེད་ཐབས་བྱོས། རྒྱལ་བོས་སེམས་བདེ་མོ་བྱོས། ཀོང་ཇོ་བཙལ་བའི་དོན་དག་དེ་རྒྱལ་རྒྱུད་དངོས་ལ་འབྲེལ་བ་ཡོད་པས། ངས་རྩད་གཅོད་ཞིབ་མོ་བྱེད་ཁོ་ཐག་ཡིན། ཁྱོས་བུ་མོ་དཔའ་གོ་གནས་ཚུལ་རྩད་གཅོད་བྱོས་དང་ང་། བཤད་ལ་ཡོང་ན་ངོ་མ་ཡ་མཚན་ཟིག་རེད། བཀྲ་ཤིས་དུས་སྐུར་ཚོགས་པ་གྲོང་རྡལ་ལ་ཡོང་བ་ནས་བཟུང་། གར་སོང་ཆ་མེད་དུ་བུ་མོ་དཔའ་གོ་གི་གནས་ཚུལ་ཡང་གཅིག་ཀྱང་གོ་རྒྱུ་མེད་གི། ཐ་ན། གྲོང་རྡལ་ན་བུད་མེད་ཆ་མེད་གཅིག་ཀྱང་རིག་རྒྱུ་མེད་གི། ཉེ་ལམ་རྒྱལ་བོ་ངས་ལྐོག་ནས་ཤེས་ནོ་ཡིན་ན། དོན་ངོ་མར་བཀྲ་ཤིས་ཟློས་གར་ཚོགས་པའི་ནང་དུ་ལོ་ན་ཚོད་མཉམ་པའི་བུ་མོ་གཉིས་ཡོད་གི། གཅིག་གི་མྱིང་ང་ཆིན་དཔའ་གོ་དང་གཞན་གི་མྱིང་ང་ཡིན་དཔའ་གོ་ཟེར་གི། འོ་ན་བུ་མོ་དེ་གཉིས་ཀྱི་ནང་ནས་ཀོང་ཇོ་སུ་ཡིན་གི་ཁྱད་པར་ཆི་ཤེས་འཇལ་གི། སྟབས་ལེགས་པ་ཟིག་ལ་མ་མ་ཡི་གི་སྔོན་ཆད་ང་བཤད་མྱོང་བ། ཀོང་ཇོ་ལུས་སྟེང་ན་རྡོ་རྗེའི་ཕ་ལམ་ཞིག་ཡོད་པས་མིའི་ཐོབ་ཐང་ཤེས་ཐུབ་གི། ཅི་སྟེ། རྡོ་རྗེའི་ཕ་ལམ་སྨུག་པོ་འདི་སྐབས་དེར་པར་སིག་རྒྱལ་བོས་གོང་མར་འབུལ་བའི་འབུལ་རྟེན་རེད། མྱིང་ང་ཕ་ལམ་ཆ་འགྲིག་མ་ཟེར། ཆ་འགྲིག་མ། རྡོ་རྗེ་ཕ་ལམ་ཆི་ཞིག་ཡིན་རྒྱུ་རེད་མོ། འདི་རྡོ་རྗེ་ཕ་ལམ་ཆེ་བོ་དེ་མོ་རེད། སྐབས་དེ་གོང་མས་འདི་རང་གི་རྒྱལ་སྲས་གནང་ནི་རེད། རྒྱལ་སྲས་སྙུང་གཞི་ཕོག་ནས་གྲོངས་རྗེས་རིན་པོ་ཆེ་འདི་ད་བར་དུ་གོང་མས་བདག་བྱས་པ་ཡིན། འོ་ན། རིན་པོ་ཆེ་གཞན་པ་ཀོང་ཇོ་གི་ལག་ན་ཡོད་རྒྱུ་རེད་མོ། རྡོ་རྗེ་ཕ་ལམ་ཆུང་བ་བོ་འདིའི་བར་ལ་ཆ་བཏང་ཡོད། ལོ་དེ་གོང་མས་ཕ་ལམ་འདི་བཙུན་མོ་ལི་ཡ་གནང་ནས། བཙུན་མོ་དང་རྒྱལ་སྲས་གཉིས་གཅིག་སེམས་གཅིག་ལ་འབྲེལ་བ་མཚོན་པར་བྱས་ཡོད། ཉེ་ལམ་ངས་གོང་མ་ཡོད་ས་ནས་གོ་ནོ་ཡིན་ན། བཙུན་མོ་གཞོན་པ་ལི་ཡ་སྐུ་ཚ་འཁྲུངས་པ་ནས་བཟུང་། རྡོ་རྗེ་ཕ་ལམ་འདི་གང་ཡིན་གི་རིག་གསོ་ཆེ་ནས་མ་ཡོང་ཟེར་གི། དེ་རྐྱེན་གི་རྒྱལ་བོ་ཡན་ལ་རྡོ་རྗེ་ཕ་ལམ་སྨུག་པོ་ཀོང་ཇོ་གིས་ཁྱེར་སོང་ཟེར་གོ་ནི་རེད་ལ། ངས་ཚོད་དཔག་འཆུག་མེད་པའི་སྨོན་ལམ། ཚོད་དཔག་འཆུག་རུང་མ་འཆུག་རུང་ཁོང་ཅིག་ཇེ་མང་ང་བུད་སོང་ནི་རེད། རྒྱལ་བོ་ཡན་ལགས། ངས་ཧ་མི་གོ་གི། རྡོ་རྗེ་ཕ་ལམ་ད་བར་དུ་གོང་མའི་ལག་ན་ཡོད་ན། འོ་ན་ཆི་ཟིག་ག་རྒྱལ་བོ་ཁྱེད་ཀྱི་ལག་བཟུང་ངས་བདེན་རྟགས་བྱེད་དགོས་ནི་ཡིན། དྲང་མོ་བཤད་ན། འདི་གོང་མས་རང་འགུལ་གྱིས་མངགས་ནི་ཡིན། ང་ད་ཐེངས་ཆིན་ཕིན་གྲོང་རྡལ་ལ་ཁྱོད་འཚོལ་དུ་ཡོང་བའི་རྒྱུ་རྐྱེན་ཡང་དེ་ཡིན། ཡིན་ཡིན། ཁྱེད་དེ་རིང་ང་འདི་ཅི་ལ་ཡོང་ངས་དོན་དག་བཟོ་ནི་མིན་ན། དགའ་འོས་པའི་དོན་དག་ཟིག་ཡོད། དགའ་འོས་པའི་དོན་དག་ཟིག་དེ་ད་ཁྱོད་ཚེ་གང་གི་གཉེན་དོན་རྒྱུ་རེད་མོ། ཡིན་ཡང་ཁྱེད་ད་བར་སེམས་མ་ཆི་ཟིག་དྲན་གོ་འདུག་ངས་མི་ཤེས། ཁྱེད་དགེ་སྤུན་ལ་རྒྱ་ཚོ་གོ་ནི་མིན་ན། སི་ཁོ་ང་ཡང་ར་ཡང་གི་སེར་སྐྱེས་ཤེས་ཟིན། ངས་ཁོ་ཉེས་ཅན་མ་ཡིན་ན་ད་ཆོག་ནི་མ་རེད། ཁྱོད་ཁོ་ཁོང་ཁྲོ་ཆི་མོ་ཟིག་ལངས་རུང་། གཉེན་དོན་དོན་ཆེན་ནང་གི་ཡང་ཆེན་ཡིན། ཁྱེད་འདི་ཀུ་རེ་རྩེ་ཉན་ནི། བདེན་གི། ཀུ་རེ་རྩེ་གོ་ནི་མ་རེད། ད་འགྲིག་སོང་ནི་རེད། ཡང་ཟླ་གཅིག་གི་དུས་ཚོད་ཇེ་རིང་ང་བུད་སོང་ནི་རེད། ངའི་སྐད་ཆ་འདིའི་ནང་དོན་དེ་མིན་ནོ་ཁྱོས་ཤེས་ནི་རེད། ཁྱོད་འདི་ད་ངོ་མའི་རྒྱུས་ལོན་དཀའ་ནི་ཟིག་རེད། ད་ངས་ཅང་ར་མི་བྱེད། རེད། སུན་སྣང་སྟེར་བའི་དོན་དག་ད་མི་གླེང་ནི་བྱེད། ངས་དེ་རིང་ཁྱོད་འབོད་དོན་ན་ཚུལ་མཐུན་གི་དོན་དག་ཟིག་བཤད་ཟེར་ནས། ཡོ། ཡ། ཁོ་ནས་སྡོད། ཁོ་ས་ར་ཁྲིད། ཨེ། ཁྱེད་མེ་ཏོག་འདི་མོ་མང་ཟིག་དེ་ཆི་ཟིག་ཡིན། སྣ་མ་སྣ་ཚོགས་ངོ་མ་ཅིག་ཡག་ག་མེ་ཏོག་གི་ཕྲེང་བ་ལ་ཡ། མེ་ཏོག་གི་ཕྲེང་བ་ལ། ཡ། ཁྱེད་ལས་དགོས་ནི་རེད། ཁྱོད་ཆུང་དུས་འདི་ལས་ན་བྱང་མ་ཟིག་ཁྱོད་ཆུང་དུས། ཁྱེད་སུ་ཟིག་ག་མེ་ཏོག་གི་ཕྲེང་བ་ལ་སུ་ཁྲིད་འདུག་ཅིག་འདི་ཁྱོད་ཚེ་གང་གི་དོན་ཆེན་ན་འབྲེལ་བ་ཡོད་ག་ད་ཁྱེད་ང་སྨྱོ་གི་འཇུག་རྒྱུ་རེད། ཁྱེད་ཁ་ཡར་བཀྱག་མར་བཀྱག་ངི་ཚེ་གང་གི་དོན་ཆེན་ནང་དོན་ཆི་རེད། ཁྱེད་ཤེས་ཡོད། ཁྱེད་སྔོན་ཆད་ཀྱི་དོན་དག་དྲན་བཏང་ན། ད་ང་འདི་ནས་འདུག་དགོས་དོན་མེད། ཁྱེད་ཤིག་ཡིན། ངས་བདེ་གི་བདེ་གི་ཧ་མི་གོ་ནོ་ཆི་རེད། ཁྱོད་ས་འདི་དང་ཁ་བྲལ་རྒྱུ་ནི། ཨོ། མ་རེད་མ་རེད། ཁྱོད་ཁྱིམ་གྱི་བྲག་ཆེན་ཟིག་ན་མ་འགྱོ་ན་འདོད་གོ་གི། ཁྱོད་འདི་དོན་ངོ་མ་མྱི་ཆི་མོ་ཟིག་ཡིན་ནི་རེད། རང་ག་ཉན་དོན་ན། སེམས་ཁུར་ཟིག་མེད་ནོ་ཆི་རེད། འདོད། དོན་དག་ཇེ་ཆེ་མ་བཏང་ན་ཆོག་གི། དེ་རིང་ཨ་མྱེས་གིས་སེམས་རྣལ་ལ་འཕབ་བ། མེ་ཏོག་གི་ཕྲེང་བ་ལ་སོ་འདང་རྒྱག་ཡ། ཧ། ཡ། འགྲིག་སོང་ཨ། ཅི་གོ། ཨ་ལ་ལ། ཁྱོད་ངོ་མ་ཅིག་ངར་གི། ཁྱེད་ལས་ནོ་མེ་ཏོག་གི་ཕྲེང་བ་འདི་ཡག་ག་ཁྱེད་ང་འདི་ཁྲིད་ན་ཨེ་ཆོག་འདི་ད་ལས་ཆོག་ཁྱེད་བལྟས་ན་ང་ཨེ་ཡག་གི། ངས་ངེས་ཅིག་ཡག་གི། ཁྱོད་ཀོང་ཇོ་ཟིག་ག་རིག་གི། ཁྱེད་མེ་ཏོག་གི་ཕྲེང་བ་ལ་སོ་བརྗེད་ལོ་གི་མ་རེད། ཁྱེད་བརྗེད་མེད་གི་དེར། ངས་ལ་མོ་ཤེས། དེ་ན་ཆོག་གི། ངས་བླ་ཡ། ཁྱེད་ཞིབ་མོ་ཟིག་སྟེ། ཨ་ཁོ་ད། ངས་ཁྱོད་ལྟ་ཟིན་ན་ཆོག་ཆོག་གི། ད་ཐ་ལས་ཆོག་རེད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 ། ད་ཁྱེད་མེ་ཏོག་ཕྲེང་བ་ལ་སོ་ལ་ཤར་བཏང་ཟིག་རེད་རེད་རེད། འདི་ག་རེད་ན་ད་འགྲིག་གི་མོ། འོ་ན་ཁྱེད་འདང་ཞིབ་མོ་ཟིག་རྒྱོབ། ཁྱེད་སུ་ཟིག་ག་མེ་ཏོག་གི་ཕྲེང་བ་ལ་སོ་འདི་ཁྲིད་མྱོང་ནི་ཨེ་དྲན་གི། དྲན་མ་མྱོང་། ངས་ད་སོ་མ་ཤེས་ནི་ཡིན། ངས་ད་ཅི་ཁྱེད་ལ་དགོས་ནོ་རེད་ལ། ཁྱེད་སྐྱིད་པོ་ཟིག་ལ་གི། དེ་ནས་ངས་ར་ལས་ནི་ངས་ཁྱེད་ལ་སོ་སྦྱོང་ནི་ཡིན། ཁྱེད་རང་གི་ལྷ་མོ་མགྱོགས་གི་འདོད་ཡོད། འདི་ཁྱེད་སྔ་མོ་ནས་རྒྱང་པའི་དམིགས་བསལ་གི་ཡོན་ཏན་མི་གཅིག་ཤེས་གི་མེད། ཡིན་ཡིན། མེ་ཏོག་ཕན་ཚུན་ཁྱེད་སྦྲེལ་ནས་ལས་དགོས་ནི་རེད། ཡ་ཁོ། ངས་ཁྱོད་ཁྲིད་ལས། ཁྱེད་ལྟ་ཡག་བྱོས། ཁྱེད་དེ་བདེ་འགྲུབ་སོང་ཨ། ཁྱོད་ངོ་མ་ངར་གི། མེ་ཏོག་གི་ཕྲེང་བ་འདི་མོ་ཡག་ག་ལས་གི། མི་ཤོག་གོ་ཡ། ཨ་ཡ། ཆིང་ཨར། ཁྱོད་ཡིན་ན་དོན་དག་དྲན་བཏང་ནི་མིན་ན། ཆི་ཡིན། ངོ་མ་ཅང་ར་མི་དྲན་གི། མི་དྲན་གི། ཡིན་ཡིན། ཁྱེད་བལྟས་ན་ང་ཡག་གི། ངོ་མ་ཡག་གི། ཀོང་ཇོ་ཆུང་ཆུང་ཟིག་ག་རིག་གི། ཡིན་ཡིན། ཁྱེད་ངོ་མ་ཀུ་རེ་རྩེ་ཤེས་གི། ཁྱེད་ངོ་མ་ལོང་ཕེ་ཙིག་གི། ངས་ངོ་མ་ཀུ་རེ་རྩེ་གོ་ནི་མིན། ཡིན་ཡིན། ཁྱེད་ད་ཅི་བྱེད་དེ། ཁྱོད་ཆུང་དུས། རྩིབ་ན་རྩེ་རོགས་གཅིག་ར་མེད་ཀྱི་ན། ཁྱོད་སུན་སྣང་སྐྱེ་རྒྱུ་རེད། ད་དཔེ་མི་སྲིད། ང་ཆུང་དུས་དགེ་སྤུན་འདྲ། ད་རུང་ཕུ་བོ་ཚོར་རྩེ་རོགས་ཡོད། ང་སུན་སྣང་ཟིག་སྐྱེས་ནི། ཁིར་གཉིས་མ་གཏོགས་ད་གཅིག་ར་མེད་ནི། མེད་ཡ། ད་རུང་ཁི་གཉིས་ཀ་ང་ཞེ་གི་འདང་ཆེ། དེ་རྐྱེན་གི་ང་སུན་སྣང་ཟིག་སྐྱེ་རྒྱུ་རེད། ཁྱེད་སྐྱིད་གི་འདོད་ན་ད་བཟང་གི། ཨ་ནུ། འདི་འདྲ་ཟིག་ཆི་ག་གང་སོང་ནི་ཡིན། ཡ། ཁྱོད་གཅིག་པས་ཆང་འཐུང་གི་ནས་ཁོ་ངས་ཁྱོད་འཐུང་ཟིག་ད་རུང་ངས་ཟིག་གཉེན་སྟོན་གི་དོན་དག་དེ་ཡང་ངས་ཁྱོད་དགོངས་དག་ཞུས་ནས་ཡང་ངས་འཐུང་བ། ནོ། དོན་དག་དེ་ད་ཁྱེད་སེམས་ནས་ཤེས་སོང་ན་དེར། ཡ། འདང་རྒྱག་གི་འདུག་མི་དགོ། དྲང་མོ་བཤད་ན། ཕུ་བོས་ཁྱེད་དོན་ན་སེམས་ཁུར་ཡེད་གི་ཡོད། ཉེ་ལམ་ཁྱེད་ལྐོག་ལྐོག་སུད་སུད་གི་རྒྱལ་པོ་ཡན་གི་དོན་དག་ཆི་ཟིག་སྒྲུབ་གི་ཡོད། ཧོ། འདི། ཁྱོད་འདི་ད། ད་བར་དུ་རྒྱལ་པོ་ཡན་གི་ཁྱོད་ཡན་ཐེན་ཡེད་གི་ཡོད། ཁོ་དོན་ན་དོན་དག་ཟིག་སྒྲུབ་ན་དེ་ཧ་ལས་མི་དགོ་གི། ཡིན་ཡང་ཕུ་བོ་ང་འདང་རྒྱག་ཟིག་བྱིན་ད། སྔོན་ཆད་ཨ་ཕ་ནི་གཉིས་ཀྱི་བར་ན་གསང་བ་གཏན་ནས་མེད། འོན་ཀྱང་ད་བར་སྔོན་ཆད་དང་མི་འདྲ་གི། ཕལ་ཆེར་ཁྱོད་ཕུ་བོ་ང་ལ་ཡང་ཡིད་ཆེས་གི་མེད་ཁ་རེད། ང་དོན་དག་གི་སྲིད་ཙམ་འདྲ་མི་ལང་གི། ཁྱོད་འདི་ད་ངས་ཁྱོད་ཆི་ཡེད་རོགས་ཡེད་དགོས། ཕུ། ང་ཁྱོད་ཡིད་མ་ཆེས་ནི་མིན། དོན་དག་འདི་ངོ་མ་གལ་ཆེ་ཡིན། ཁྱེད་འདི་ལྟར་གཟབ་ནན་ཡིན་ན་ཕུ་བོ་ང་ལྷག་ཏུ་སེམས་ཁུར་ཡོང་གི། གལ་ཏེ་ཁྱོད་ཕྱི་ནས་གེགས་བར་ཆད་འདྲ་བྱུང་ན། ཨ་ཕས་ང་ལ་ལེ་བདའ་བྱེད་ཐག་ཆོད་ཡིན། ང་ཕུ་བོ་ཞིག་གི་ཆ་ནས་ནུ་བོ་ལ་བདག་སྐྱོང་ལེགས་པོ་མ་བྱས་ཐལ་ཟེར་ནི་རེད། ཅིག་ཤོད་དྲ། ངས་ཁྱོད་དོན་དག་གི་སྐོར་དྲིས་ན་འགྲིག་གི་ན་མི་འགྲིག་གི། ཨ་ཕོ། ཁྱེད་སེམས་ཁུར་ཡེད་མི་དགོས། ངས་སེམས་ཆུང་ཡེད་ནི་རེད། ད་ལྟ་ལས་ཡ། གནའ་ནས་ད་བར་དུ་ཁྱོད་ཕྱོགས་གང་ཐད་ནས་ང་བལྟས་ན་ངལ་བ་ཡིན། ངས་ཁྱོད་རོགས་ཡེད་ཐུབ་ནི། ངས་རོགས་ཡེད་མི་ཐུབ་གི་ཟེར་དགོས་ནི་མིན། ཁྱེད་དོན་དག་ཅི་ཞིག་སྒྲུབ་གི་ཡོད་པ་ཆེན་རིག་གི་ར་ཤེས་ཡོད། ཡིན་ཡང་ང་ཁྱོད་ཕུ་བོ་ཡིན་རུང་ངས་ཅི་ཡང་ཤེས་ནི་མ་རེད། ཡ། ད་ཆོག་གི། ཕུ་བོས་གཟི་གཏམ་ཡིན་རྒྱུ་མང་ཐལ། འདི་ཉོག་གཏམ་ཡིན་ནི། ཁྱེད་དེ་ཁ་ཡ་མ་བྱེད། ཐུགས་རྒྱལ་མ་བཞེངས་ཕུ་བོ། དོན་དག་ལ་ལ་ཞིག་ངས་ངོ་མ་ཕྱིར་བསྒྲགས་མི་ཉན། ཁྱོད་མི་བཞག་དོན་ཅི་ཡིན། ཁྱོད་ངའི་ཕུ་བོ་རེད་མོ། ཁྱེད་ང་གནོད་མི་སྐྱེལ་ནོ། ང་ཡིད་ཆེས་བརྟན་པོ་ཡོད། ཁྱོད་སྐད་ཆ་འདི་ཡོད་ན། ད་ཕུ་བོ་སེམས་བདེ་སོང་ནི་ཡིན། རྗེས་ཕྱོགས་ད་ངས་ཨུ་ཚུགས་མི་བྱེད། ཁྱེད་བཤད་མི་འདོད་པ་ང་མ་བཤད་ན་ཆོག། ཕུ་བོ། ཨ་གཉིས་ཀ་ཕ་གཅིག་གི་སྤུན་ཟླ་མིན་རུང་། ངས་ད་བར་དུ་ཁྱོད་ཕ་མ་གཅིག་གི་ཕུ་བོ་ངོ་མ་ཞིག་ག་བརྩིས་ཡོད། ཡོད་ཚད་ཀྱི་ཡོད་ཚད་ཐམས་ཅད་ཕུ་བོས་ང་སེམས་ཁུར་ཡེད་གོ་ནོ་ཡང་ངས་ཤེས་ཡོད། དེའི་རྐྱེན་གྱིས། རྒྱལ་པོ་ཡན་གྱིས་ང་ཀོང་ཇོ་བཙལ་གི་བཅུག་པའི་དོན་དག་དེ་ཕུ་བོ་ཁྱོད་བཤད་ནས་ཁྱོད་སེམས་བདེ་གཅིག་འབབ་གི་འཇུག་འདོད་ནི་ཡིན། ཕར་རྒོལ་གྱི་རལ་གྲིའི་ཟིན་ཐོའི་ནང་དུ། རལ་གྲི་ཁྲག་འཐུང་མས་བླ་གསུམ་གྱི་ཁྲག་དྲོན་འཇིབ་པས། དེ་ནས་སྲོག་བདུན་གྱིས་གསོ་བའི་དཀའ་བ། གྲི་རྩལ་སྦྱོང་མཁན་ལ་བདུན་གྱི་ཆོ་འཕྲུལ་ཞིག་ཐ་མ་རང་ལུས་ཐ་གི་བཏང་འཇོག་པ་ཟིག་བྲིས་ཡོད་གི། ད་སྐབས་ཁོའི་གྲི་རྩལ་ལ་ལྡབ་འགྱུར་གྱི་ངར་ཤུགས་ཡོད་གི། ཨ་ཕ། བུ་མོས་མཐར་ཐུག་ཁྱེད་བཞག་པའི་སྒམ་ཆུང་དེའི་ཁ་ཕྱེ་ནས། དགེ་བཙུན་གྱིས་སྦྱོང་བཞིན་པའི་རལ་གྲི་ཁྲག་འཐུང་མ་གི་རྩལ་འདིས་ཁོ་མུ་མཐུད་ནས་སྲོག་གཅོད་ཀྱི་ལས་ལ་ཞུགས་སུ་བཅུག་ནས་མིན་ཚད། སྒྲིབ་སྦྱོང་ལོག་ལམ་མ་སོང་བས། གྲི་རྩལ་གྱིས་ཁོའི་རང་གཤིས་བརླགས་ཡས། ཁོ་ལ་གདོན་གྱི་ཆོ་འཕྲུལ་ཞིག་འགྱོ་ནོ་ཨ་ཕའི་བློ་ཡུལ་ལའང་ཤར་མེད་ནོ་ངས་ད་སོ་མ་ཤེས་ནི་ཡིན། གལ་ཏེ་གདོན་རྩལ་འདི་སྒྲུབ་པའི་ལེགས་འགྲུབ་བྱུང་བཏང་ན། དོན་ངོ་མ་མྱི་གིས་གདོན་གྱི་དེ་ཚོད་འཛིན་བྱས་ནི་རེད་ལ། ཡང་ན་གདོན་གྱི་གིས་མྱི་ལ་ཚོད་འཛིན་བྱས་ཡོད་པ་སུས་ཀྱང་མི་ཤེས། འོན་ཀྱང་དེ་མཐའ་མཇུག་ཤེས་ཐུབ་ནི་རེད། ཨ་ཕ། ད་སྔ་མ་དགེ་སྤུན་རང་ཉིད་གདོན་གྱི་དེའི་ཁ་བྱ་རྒྱུ་རེད་འདོད་ན་བུ་མོ་ང་ངོ་མས་ཅིག་སྐྲག་གི། ཨ་ཕ། གལ་ཏེ་ཁྱོད་ཞུམ་པའི་རྣམ་ཤེས་ཤིག་ཡོད་ན། དགེ་སྤུན་ལ་གདོན་འདྲེ་གཡོ་འོག་ཏུ་མི་ཚུད་རྒྱུ་ཁྱེད་རོགས་རམ་གནང་དགོ། ཟེར་ཁ་གི་བྱས་ན། ཁྱོད་ད་ནངས་སྔ་མོ་ནས་གར་སོང་ཆ་མེད་རེད་ཟེར། ངས་བསམ་ན། ཁྱོད་འདི་བུད་སོང་རྒྱུ་རེད། ཁྱོད་གདོང་བསུ་བ་སོང་ནས། ངས་ཚ་ཐབ་ཐང་གི་འཇིགས་སུ་རུང་བའི་ཟས་ཁུག་རིག་ནས་མི་ཚད། བག་མ་བདེན་པ་མོ། བེམ་རོ་སྐམ་པོ་ཡང་རིག་ཐལ། ཨོ་ལེ། བག་མ་བདེན་པ་མོ་རེད། མེ་དཔུང་གི་རལ་གྲི་ཁྲག་འཐུང་མ་སྒྲིབ་སྦྱོང་ཡིན་ལས། ད་སྐབས་ཆེས་གདུག་རྩུབ་ཆེ་བའི་དུས་སྐབས་ཐོན་ཡོད་གི། ཚ་ཐབ་སྟེང་གི་གདོན་འདྲེའི་རྗེས་ཤུལ་དུ་བདེན་དཔང་ཆེས་དགའ་བོ་ཡིན། ཁྱེད་འདི་ནས་ཕ་མེས་ཡང་མེས་ཚོས་མགོན་སྐྱབས་གནང་བར་སྐྱབས་འཇུག་བྱས་ན་ཁྲིག་ཁྲིག་མེད་ན་ཁྱོད་སེམས་གསོ་བྱེད་ཐུབ་ན་ཐང་། འོན་ཀྱང་། དེ་ཕན་ཐོགས་ཅི་ཡང་ཡོང་ནི་མ་རེད། ཁྱེད་ཁྱོད་དགེ་སྤུན་ན་རོགས་བྱེད་ན་འདོད་ན་བྱེད་ཐབས་ཆེས་ལེགས་ཤོས་ནི་ཁྱེད་ད་ནས་བཟུང་རལ་གྲི་ཁྲག་འཐུང་མའི་གྲི་རྩལ་སྦྱངས་ནས་ཉེས་དམིགས་ཀྱི་མྱི་དམར་གསོད་བྱེད་པར་བཀག་འགོག་བྱས་ན་རེད། དེ་ངས་ཤེས་གི། ཡིན་ཡང་ཡིད་སྐྱོ་བ་ཞིག་ལ་ངས་ཁོ་གར་ཡོང་གར་འགྱོ་མི་ཤེས་གི། མཚམས་ལན་རེ་ཁོས་ང་བརྗེད་གཏོང་གི་མེད་ནོ་ངས་ར་ཤེས་གི། འོན་ཀྱང་ཁོ་ལ་རང་འགུལ་གྱིས་ངའི་ངུ་ནས་རང་གཟུགས་འབུད་དུ་འཇུག་རྒྱུའི་ཐབས་ངོ་མ་ང་མེད་གི། ཐ་ན་ཁྱེད་ང་ངོ་ཐུག་བཏང་རུང་། ཁྱེད་ཁྱོད་ཁ་ལ་སློབ་གསོ་ཉན་རྒྱུ་མ་འདུག་ལས་ཀྱི་སེམས་ཁུར་རེད་དེ་བསྡད་ན། མེ་དཔུང་གི་དཀའ་སྡུག་གང་མང་མྱངས་ངས་རལ་གྲི་ཁྲག་འཐུང་མའི་གྲི་རྩལ་སྦྱངས་དོན། ཆེས་མཐའ་མཇུག་གི་དམིགས་འབེན་ཁྱོད་རེད། ད་ངས་ཤེས་ཡོད། ཁྱེད་ང་བཤད་མྱོང་བ། ང་ཁོའི་ཚེ་འདིའི་དགྲ་ཟླ་ཡིན་ཟེར་གི། ཚེ་འདིའི་དགྲ་ཟླ། དེ་ཟེར་ན་ང་དགེ་སྤུན་ཁྱེད་གཉིས་བར་སྙིང་ནད་བཟོ་ནི་མིན་ན། མི་ཤེས། དྲང་ལྡོག་གཉིས་མཉམ་དུ་གནས་ཐུབ་མེད་པ་ངས་ཤེས་ནི་རེད། རལ་གྲི་ཁྲག་འཐུང་མ་སྒྲུབ་པའི་ལེགས་འགྲུབ་བྱུང་བཏང་ན། དེའི་ཟིལ་ཤུགས་མྱི་སྤྱིར་བཏང་བ་ཟིག་གིས་ཚོད་འཛིན་བྱེད་མི་ཐུབ། ཀུ་སེ་མིན། དྲང་མོ་བཤད་ན། སྐབས་དེ་ཐོན་ཚེ་ཁྱོད་མེ་དཔུང་གི་འགྲན་ཡ་མི་ཉན་ན་ཐང་། སྦྱིན་བདག་མའི་སེམས་ཁུར་བྱེད་པ་བཀའ་དྲིན་ཆེ། ང་མི་ཡང་ང་བྱེད་རྒྱུ་ཟིག་ཡོད་ནོ། ང་དགྲ་ཟླ་གང་འདྲ་ཟིག་ག་ཐུག་རུང་། བག་གཏན་ནས་འཁུམ་ནི་མ་རེད། རལ་གྲི་ཁྲག་འཐུང་མ་སྲོག་ལྡན་གྱི་ཁྲག་དྲུང་གིས་གསོ་དགོས་པས་མེ་དཔུང་གིས་ད་རུང་མུ་མཐུད་ནས་དམར་གསོད་བྱེད་ནི་རེད། རྗེས་ཕྱོགས་ཁྱེད་རང་གི་ཉེ་འཁོར་གྱི་མི་ལ་ལྟ་སྐྱོང་གང་ལེགས་བྱེད་དགོས་རྒྱུ་རེད། ཁྱོའི་ཕ་མ་གཉིས་ཀ་ར་བུ་མོ་ཞིང་། ད་རུང་གྲུ་ཚང་གི་སྲས་མོ་སོགས་ལ་བདག་ཤིག། ལེ་ཡོང་ཨ། ཆ་ཁུ་ནས་ཁྲིད་ན་ངོ་མ་ཅིག་ཅིག་གི། ཆུང་འདྲིས་གཉིས་ཀ་རྒྱུན་དུ་རང་གི་ཆུ་ཁུ་འདི་གི་བཟུང་ན་ཅི་དྲན་གི། ད་རུང་རི་སྐྱེས་སིལ་ཏོག་ཐོས་ཟིན་ན་ཆོག། རྣམ་པ་དང་ངས་ངོ་མ་བརྗེད་མི་ཐུབ་གི། ངས་ང་ཆུང་འདྲིས་དགེ་སྤུན་གི་ཆེད་དུ་ཆུ་ཁུ་འཛུགས་སོང་ནི་དྲན་གི། ཁོས་ད་རུང་རྒྱུན་དུ་ཆུ་ཁུ་འཛུགས་བསྡད་ན་ཁོ་ངོ་ཕན་ནི་རེད་ཟེར་གི། ཁྱེད་ཁྱོད་དགེ་སྤུན་གི་ཁྱོད་ཆུ་ཁུ་ཁྱེར་ནོ་མིན་ནས་གཞན་ཅང་མི་དྲན་ག། ཨོ་ལེ། ཡང་ཕ་རི་ཤོད་ད། ཁྱེད་ཆུང་འདྲིས་གི་དོན་དག་གཅིག་ར་མི་དྲན་གི། ཁྱོད་འདི་ན་སུ་ཁུ་ཟིག་ནོ། འདི་ཡིན། ཨོ་ལེ། འདི་ཆུང་འདྲིས་ཟིག་གི་ཡོད། ཆི་གི་བྱུང་འདི་ངས་ར་མི་ཤེས་གི། དེ་འདྲ་ཡག་རྒྱུ་མེད་རུང་འདི་སྐྱོན་ཅང་མེད་གི། ང་འདི་རིགས་ངོ་མ་འདྲ་ཟིག་མི་ཆེ། ཆིང་ཨར། ཁྱོད་ལག་རྡོ་རྗེ་ཕ་ལམ་སྨུག་གོ་འདི་ཆི་ཡོང་འདུག་ཁྱེད་དྲན་གི། རྡོ་རྗེ་ཕ་ལམ་འདི། ང་དྲན་ཤེས་ཡོད་པ་ནས་བཟུང་མི་ཟིག་དང་བྲལ་མ་མྱོང་། ངས་བསམ་ན། ཕལ་ཆེར་ང་ཕ་མ་གཉིས་ང་བྱིན་ནི་ཡིན་རྒྱུ་རེད། དེའི་རྐྱེན་གྱིས། རྡོ་རྗེ་ཕ་ལམ་འདི་སུས་ཁྱོད་བྱིན་འདུག་ཁྱེད་མི་དྲན་ག། ཁྱོད་འདི་ཆི་ཟིག་གོ་ནི། ནང་ན་ཞི་མོ་ཏག་ཏག་རེད་ཡ། ངས་བཙལ་གོ་ནོ་མྱི་ད་ཕལ་ཆེར་ནང་ན་ཡོད་ཁ་ཟིག་རེད། ཁྱོས་སུ་བཙལ་གི་ཡོད། མ་རེད། འཆུག་སོང་ཟིག། ཨ་ཧ། ང་ཚོ་སྐྲག་སོང་ཟིག། སྐྱེས་པ་ཟིག་ནང་ང་མཆོངས་ཡི་ཐོན་དང་། ཨོ་ལེ། དེ་ག་ཁྱེད་ཚོ་ཁོ་ཐམ་ཐམ་ལ་ཤོག་ད་རུང་ག་ནས་ད་གི། ཨ་རོགས་ཚོ། ཁྱོད་ཚོ་ཚང་མས་སྐྱ་སྟོང་ཐ་ཤི་འདི་ཚིག་སེམས་མ་བཟུང་། གཞུག་ནས་ཁོ་ད་རུང་འདི་ཡོང་ན། ཚང་མས་ཁོ་ཁུ་ཚུར་གི་སྣེ་ལེན་བྱོས། གུ་ཡངས་གཏན་ནས་གཏོང་མི་དགོས། དྲང་མོ་བཤད་ན། སྐུ་སྲས་ཀ་གསར་འགོད་ཅིག་ཡོད་གི། ངས་བལྟས་ན་ཁོ་སེམས་མཐུན་གི་བཟའ་ཟླ་ཟིག་བྱ་རྒྱུ་ན་མི་བཟང་རྒྱུ་མེད་གི། ཨོ། མིན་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 མིན། ཁྱེད་ཀྱིས་ཉན་ཡག་བྱོས། སྐྱེ་གཟུགས་ཆི་གི་ཡག་ན། མྱི་དེ་རིགས་ག་དེ་གི་རྒྱུ་འབྲས་མེད། ཁྱ་ཁྱ་རིག་རིག་ཡིན་ནི་རེད། བཟའ་ཟླ་བཙལ་ན། ཁོ་འདྲ་འདྲ་གཏན་ནས་བཙལ་མི་ཉན། སྐྱ་སྟོང་། ཧུམ། འགྱོ། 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 དེ་ཡོང་ན་རྡོ་རྗེ་ཕ་ལམ་སྨུག་པོ་འདོགས་མཁན་ཁོ་མོ་ཚོ་ནང་ན་ཡོད་གི། ཧེ། སྐྱེས་པ་དེ་ཁྱོད་དོ་ཨ་ཁུ་ལགས་ན། དྲང་མོ་བཤད་ན་ཁོ་བློ་འབབ་ཟིག་ཡོད་གི། སྐུ་སྲས་དེ་ལོ་ན་གསར་འགོད་ཟེར་ནོ་རེད། ཁྱོས་ཁོ་སྔོན་མ་བལྟས་མིག་ཟུང་བ་ཅིག་བལྟས་ཆི་འདྲའི་ཧོར་གི་ཡོད་པ་ཟིག་ཡོད་གི། ང་ཡོང་ཟིག་བར་སོང་ཟིག། ཁྱེད་བལྟས་ང་འདི་ཆི་མོ་ཟིག་རེད། ཆིང་ཨར། ཁྱེད་འདི་ཟ་གོ་ན་ཡིན། ཁྱོད་ལག་ན་ནི། ད་ཅི་ངས་ཆུ་ཁོ་ན་ནས་ཉན་ནི་ཡིན། བྱུང་ཡིན་ན་ངས་འུ་བསྡུ་གསོག་རྒྱབ་རྗེས་ད་ཁྱོད་སྟེར་བསམ་ནས་མ་བསམ་ས་ནས་ཁྱོད་འཚུབ་ཆ་ལངས་གོ། ངའི་སེམས་ཚིག་འབར་སོང་། ངས་རྡོ་རྗེ་ཕ་ལམ་འདི་གང་ནས་བར་འདུག་མི་དྲན་གི། ལས་ཡག་གི་ཁྱོད་ཉིད་དང་ཐུགས་རྗེ་ཆེ་ཨ། ཆིང་ཨར། རིན་པོ་ཆེ་འདི་ཁྱོད་མཚོན་ན། དེ་མོ་གལ་ཆེན་དེ་མོ་དོན་སྙིང་ལྡན་ནི་ཟིག་རེད་ལ། ཨོ་ལེ། ང་ཆུང་དུས་ནས་གཞན་གྱི་རྒྱང་ཕུད་དུ་བཏང་པའི་བྱིས་པ་ཞིག་ཡིན། རང་གི་ཕ་མ་གཉིས་ཀ་སེམས་སྡུག་ར་མི་ཤེས། འོན་ཀྱང་རྡོ་རྗེ་ཕ་ལམ་འདི། ངས་ངའི་ཕ་མ་གཉིས་ཀྱིས་ང་བཞག་ནོར་འདོད་གི། དེའི་རྐྱེན་གྱིས་ངས་འདི་རང་གི་གཅེས་ནོར་ཞིག་ཏུ་བརྩིས་ཡོད། ངས་འདི་རིག་ཐེངས་རེ་རེ། རང་གི་ཕ་མ་གཉིས་ཀ་རིག་དང་སྣང་བ་ཟིག་སྟེར་གི། ཁྱེད་ཁྱོད་ཕ་མ་གཉིས་ཞིག་དྲན་གོ་ཁ། དྲན་རུང་ཕན་ཐོགས་ཆི་ཟིག་ཡོད་གི། མི་ཚེ་འདི་ཁི་གཉིས་ཀ་ཐུག་རྒྱུའི་གོ་སྐབས། ཉིན་མོ་སྐར་མ་ལྟ་བུ་ཡིན། དེ་རེད་མོ། དཔེ་སྲིད་ནི་མ་རེད། དེ་འདྲ་ཞིག་ཡིན་རུང་། རྡོ་རྗེ་ཕ་ལམ་འདིས་ང་བློ་བརྟན་འགྱུར་མེད་ཀྱི་རེ་ལྟོས་ཤིག་གནང་ཐལ། ངས་རེ་སྒུག་བྱེད་ཁོ་ཐག་ཡིན། དོན་ངོ་མ། རྡོ་རྗེ་ཕ་ལམ་འདི། ཆི་ཟིག་རེད། ཅང་མ་རེད། ངས་རྡོ་རྗེ་ཕ་ལམ་འདི་ངོ་མ་ཅིག་ཡག་གི་ཟེར་ནས། ཨོ་ལེ། ཧ་ཅང་ཡག་གི། དེ་རྐྱེན་གྱིས་རྗེས་ཕྱོགས་ངས་རྡོ་རྗེ་ཕ་ལམ་འདི་དང་གཅིག་འདྲ་ཞིག་རིག་ཚེ་ཁྱོད་ཀྱིས་ཉོ་སྟེར་ཁོ་ཐག་ཡིན། དེ་ན་ངས་ཁྱོད་བཀའ་དྲིན་ཆེ་ཞུ། ཡ། ད་ང་འགྱོ་རྒྱུ་ཡིན། སྤྱི་གཉེར་མ་ང་སྒུག་གི་ཡུན་རིང་འགོར་ཐལ། རྒད་པོ། འདི་ཅི་མ་ཉན་ནི་རེད། རྡོ་རྗེ་ཕ་ལམ་འདི་ཁྱོད་ཡིན་ནི། ཡིན་ཡ། ངོ་མ། ངོ་མ་ཁྱོད་ན། ཨོ་ལེ། ངས་ཆི་ཟིག་ད་བར་དུ་མ་རིག་ནི་རེད། ངའི་སྐེ་ཏག་ཏག་བསྡད་ནི་ཡིན། དེ་མི་ཚད། འདི་བུ་མོ་ཚོའི་ལུས་ཟུངས་དངོས་པོ་ཡིན་པས། ཁྱེད་རིག་རྒྱུ་དཀའ་མོ་ཡིན་ནི་རེད། ད་འགྲིག་སོང་ནི་རེད། ངས་བཙལ་གོ་ནོ་མྱི་དེ་ངའི་གམ་ན་ཡོད་གི་མོ། ཆིང་ཨར། ངས་བཙལ་གོ་ནོ་མྱི་དེ་ཁྱོད་རེད། རྒད་པོ། ཁྱོས་ཆི་ཟེར། ངས་ཧ་མི་གོ་ནོ་ཆི་རེད། དེ་ཁྱོས་ཁ་ཡེ་མི་དགོས། ངས་ཁྱོད་མྱི་ཟིག་ག་ཐུག་གི་འཇུག་ར་ད་ཁྱོས་ཤེས་ནི་རེད། ཡ། འགྱོ་འགྱོ་འགྱོ། ཡ། འགྱོ་འགྱོ་འགྱོ། ད་ང་ཟིག་ག་འགྱོ་རྒྱུ། ཁྱོད་ངའི་རྗེས་སུ་ཁོ་ར་ཤེས་ནི་རེད། ལ་ལ། འདི་ཅི་འདྲ་ཟིག་ཡག་ག་ངོ་མ་ཅིག་ཡག་ག་ཁྱོད་དོན་འདི་ཟེར་གོ་ནི། འདི་མོ་ཡག་ག་ཟིག་འདི་རྡོ་ཟིག་ཆི་ཡིན་ཟེར་ན། ངས་བལྟས་ན་འདི་རྡོ་རྗེ་ཕ་ལམ་ཟིག་ཡིན་ན་ཐང་གི། རྡོ་རྗེ་ཕ་ལམ་ཡིན་ན་ཐང་གི། ཁྱོས་འདི་ཡག་གི་འདོད་གི། དེ་ན་ཁྱོད་བློ་འབབ་ན་འདི་ངས་ཁྱོད་སྟེར་ཡ། མིན་མིན་མིན། རྡོ་རྗེ་ཕ་ལམ་འདི་མོ་རིན་པོ་ཆེ་ཟིག་ཁྱེད་རང་ང་བྱིན་བཏང་ན་དེ་ཆོག་ནི། དེ་སྐྱོན་མེད། གལ་ཏེ་ཁྱོད་བློ་འབབ་ན་འདི་ངས་ཁྱོད་བྱིན་ན་ཆོག་དོན་ངོ་མ། ངས་མོ་གནས་ཚུལ་ངོ་མ་ཤེས་སུ་བཅུག་ན་རེད། མོ་ཕ་མ་གཉིས་ཀ་སྔ་མོ་ནས་འདས་སོང་། མོ་ཕ་མེད་མ་མེད་ཀྱི་དྭ་ཕྲུག་ཅིག་ཡིན། ང་མོ་ཆུང་དུས་ནས་འབྲལ་ཐབས་མེད་པའི་ཤ་ཉེ་གཅིག་པུ་ཡིན། རེད། ངས་རྡོ་རྗེ་ཕ་ལུ་སྨུག་གུ་ད་ངས་མོ་བྱིན་ནས་ཟིག་བཤད་བཏང་ན་འགྲིག་དེ་ཡིན་ན། ཁྲིག་ཁྲིག་མེད་ན་མི་ང་དྲན་ན་ཐང་། སྲས་མོ། ཁྱོད་ཕྱིར་ཁོ་ལ་འཛུལ་བའི་དགེ་བ་ཐོབ་རྒྱུ་མང་སོང་ནི་མིན་ན། ཅི་སྟེ་ཁྱོད་འཇམ་པ་ཉག་ཟིག་དམར་ཤ་ཟིག་གྱིས་དང་། ད་རུང་ཁེབས་བཤད་གི། ཁྱེད་དང་ལས་གི་མི་ཆོད་ན། ཕྱག་གཉེར་མ། ང་ཕྱིར་ཕྱི་ཁོ་འགྱོ་རྒྱུ། ཅི་ཅི་ཟེར། ཁྱོད་ད་རུང་ཕྱི་ཁོ་འགྱོ་རྒྱུ། ངས་ཁྱོད་རང་འདྲའི་ཕུང་བོ་ཅི་ཁྱོད་དགའ་ནི་ཟིག་གཉིས་ཀ་རིག་མ་མྱོང་། སྲས་མོ་ལ་ལ་ཞིག་གོ། མགྱོགས་པོ་ར། ཨོ་ད་ཡིན་ཤེས་ད། ཁྱོད་ད་སོ་མ་ཕྱི་ཁོ་ནང་ནས་བདའ་བདའ་ཐུག་བཏང་ཟིག་ཨ། རྡོ་རྗེ་ཕ་ལུ། མི་ཆོག་ངས་རྗེས་འདེད་དགོས་གི། ཨ་ཙི་སྲས་མོ། ཁྱོད་རྐང་ཐང་ར་དེ་རྟ་ཞོན་ནས་དེ་ད་ཁྱི་ཁུར་གི་ཅིག་ཆོད་ནས། དེ་ལ་ཁྱེད་རེ་མ་ཤིང་རྟ་ཐད་ལ་ཁོ་ཡ། ཤིང་རྟ། ཤིང་རྟ་ཁྱེད་ད་སོ་མ་ཕྱིར་ར་འགྱོ་གི་ཆགས་བཏང་ནི་མིན་ནས། ཁྱེད་རང་གི་རྐང་ཐང་འགྱོ་རྒྱུ་ཟེར་གི་མོ། ད་ང་གང་ཟིག་ལ་ལྟ་གི་འགྱོ་རེད། ཁྱེད་ངོ་མ་སྐྱབས་གཉིས་ཀྱི་རྐང་ཐང་གི་ལྟ་རྒྱུ་ནས། ཁྱོད་ངོ་མ་ཁ་ཁོལ་དུ་མོ་འདུག་ག་སྲས་མོ། དངོས་གནས་མིང་དོན་གཉིས་ལྡན་རེད། འཆུག་མེད་གི། འདི་སྐབས་དེའི་གོང་མའི་བཙུན་མོ་གཞོན་པ་ལི་ལ་གནང་བའི་རྡོ་རྗེ་ཕ་ལམ་དེ་རེད། འདི་ཀོང་ཇོའི་ཐོབ་ཐང་མཚོན་བྱེད་ཀྱི་བདེན་རྟགས་ཤིག་ཀྱང་རེད། ངོ་མ་བློ་ཡུལ་ལས་འདས་པ་ཞིག་རེད། ལོ་གང་མང་ལ་ང་དང་མཉམ་དུ་བསྡད་པའི་བུ་མོ་ཆིང་ཨར། དམངས་ཁྲོད་ལ་འཁྱམས་པའི་ཀོང་ཇོ་རེད། ཡིན་ཡང་། བུ་མོ་ཆིང་ཨར་ད་ལྟ་གང་ན་ཡོད། ངས་མོ་བྱིན་ན་རྒྱལ་པོ་ཡན་ལག་གི་བཀོད་སྒྲིག་ག་གི་བཞག་གི་བཞག་རེད། ང་ཀོང་ཇོ་རེད། དེ་དཔེ་མི་སྲིད། ངས་ང་ཕ་མ་གཉིས་ཀ་སུ་འདུག་ར་མི་ཤེས། ང་ཀོང་ཇོ་ཚོ་ཆི་ཡིན་དགོས་ནི་རེད། ཁྱོད་ཚོ་ཅིག་སོང་ན་ཡིན་རྒྱུ་རེད། དེ་གཏན་ནས་འཆུག་ས་འགྱོ་ནི་མ་རེད། ཆིང་ཨར། སློབ་དཔོན་འཚོ་བཞུགས་གནང་རིང་ཁྱོད་གཞན་གྱི་ཟློས་གར་ཚོགས་པ་ནས་སྒོ་བདའ་བཏང་ཟིན་གཏན་ནས་གླེང་མ་མྱོང་། འོན་ཀྱང་ཁྱོད་ནད་པ་ཡིན་པས་སློབ་དཔོན་གྱིས་ཁྱོད་ཁོའི་རྩིབ་བ་ལངས་ནས་འགེབས་སྲུང་ར་ལྟ་སྐྱོང་བྱས་ནི་རེད། ནད་ཀྱི་དབང་གིས་ཁྱོད་ཆུང་དུས་ཀྱི་དོན་དག་ཚང་མ་ཆེ་སེམས་ཚང་མ་བརྗེད་ནས་མི་ཚད་ཕ་མ་ཡང་བརྗེད་སོང་ཟིག་ཡིན་ཡང་ཁྱོད་ལུས་སྟེང་གི་རྡོ་རྗེ་ཕ་ལམ་སྨུག་པོ་འདི་གོང་མའི་ཕོ་བྲང་གི་གཅེས་ནོར་རེད། སུ་ཞིག་ཀོང་ཇོ་ཡིན་པའི་འགྱུར་མེད་ཀྱི་དན་རྟགས་ཡང་ཡིན། རྡོ་རྗེ་ཕ་ལམ་ཆ་འགྲིག་མ་འདི། གླིང་འདི་ན་འགྲན་ཟླ་བྲལ་བའི་རྡོ་རྗེ་ཕ་ལམ་རྩ་ཆེན་ཞིག་ཡིན། རྡོ་རྗེ་ཕ་ལམ་འདིའི་བདེན་དཔང་ཡོད་པས། ཀོང་ཇོ་ངོ་མ་ཁྱོད་ཡིན་ནི་རེད། རྡོ་རྗེ་ཕ་ལམ་འདིའི་འབྱུང་ཁུངས་འདི་འདྲ་ཞིག་ཡིན་པ་ངོ་མ་ཡིད་ལ་ར་མ་དྲན། ཉིན་དེ་ང་རྒྱལ་ས་ནས་ཁྱོད་ཐུག་རུང་། ཁྱོད་ཞལ་ཏ་མ་མ་མ་ཡི་གི་བཤད་ནོ་ཀོང་ཇོ་དེ་ཡིན་པ་ངས་མ་ཤེས་ད། དེ་བས་ངས་ཁྱོད་ངོ་ཤེས་བྱ་བའི་གོ་སྐབས་བཟང་བོ་འཆོར་གི་བཞུག་གི། རང་ཉིད་ལྕོགས་ལམ་གང་མང་ཟིག་བརྒྱུད་པ་རེད། ད་ངས་ཤེས་ད། དགེ་སྤུན་གྱིས་རྒྱལ་པོ་ཡིན་ལ་དོན་དག་སྒྲུབ་དགོས་གི། དྲང་མོ་བཤད་ན། ང་ཐོག་དང་པོ་རྒྱལ་པོ་ཡིན་ལ་ཐུག་དུས། ངོ་མ་ངོ་གནོང་ནི་འདྲ་ཟིག་རེད། སྐབས་དེ་ངར་བཟོ་ལྟ་ངོ་མ་ཞིག་བཙོག་ངས་ལྟ་སྲོལ་ཟིག་མེད། སྟབས་ལེགས་པ་ཞིག་ལ་གནམ་རྒན་མ་གཉིས་ཡོད་པས་ཁྱོད་བདེ་རྟགས་འདི་ཉར་ཚགས་བྱེད་དུ་བཅུག་ནི་རེད། ད་རུང་འདིའི་བཟང་ངས་ང་ཁྱོད་ཐུག་ཏུ་སོང་ནི་རེད། འདི་ལས་ཁྱོད་གནམ་སྐས་ཀྱི་ལས་དབང་བཟང་ལ། རྒྱུ་ལོངས་སྤྱོད་རྒྱས་ནས་མཐོ་ལམ་ཀྱག་ཀྱོག་ཅི་འདྲ་ཆེ་རུང་། ཁྱོས་ཀོང་ཇོ་གི་ལ་རྒྱ་འཛིན་ཐུབ་ནི་རེད། ཡོད་ཚད་ངོ་མས་ཡིད་ཆེས་དཀའ་ནི་ཟིག་རེད། ཆིང་ཨར། དེ་རིང་ཁྱོད་བཙལ་ཡས་རྙེད་བཏང་ནི་རེད། ཁྱོས་དཀའ་སྡུག་གང་མང་མྱངས་བཏང་། དྲང་མོ་བཤད་ན། ཆུང་འདྲིས་ཀྱི་དོན་དག་གང་ལྟར་ངས་ཡིད་ལ་མི་དྲན་གི། དཀའ་སྡུག་ཅི་འདྲ་ཞིག་མྱངས་རུང་། དེ་འདས་སོང་ནི་རེད། རྒྱལ་པོ་ཡིན། དྲང་མོ་བཤད་ན། ཆིང་ཨར་གི་ཀོང་ཇོའི་ཐོབ་ཐང་འདི་ར་མིན་ན་གསང་ན་རེད། དེ་མིན་དེ་སྲོག་འཆོར་བའི་ཉེན་ཁ་འབྱུང་རྒྱུ་རེད། རྒྱལ་པོ་ཡིན། རྒྱལ་པོ་ཡིན། མི་ཁོང་ཧྲིལ་ཐོན་དང་ད། རྒྱལ་པོ་ཡིན་ལ་སྲུང་སྐྱོབ་བྱེད། ཡིན་ཡང་། ཁྱེད་ཀོང་ཇོ་རྙེད་བཏང་ནོ་ངས་ཁྱོད་རྟེན་འབྲེལ་ཞུ། ད་ངས་མོ་ཕྱི་མའི་ཡུལ་ལ་བསྐྱལ་ཡ། ཐོག་མར་ཁྱོད་ངན་འདི་ནས་ཧར་གི་ཤོག་སྨན་པ། ཆི་མོ་རེད། མོ་ཁོག་ཅུང་ཙམ་རྨས་ཡོད་གི། འོན་ཀྱང་སྐྱོན་ཆེན་པོ་མེད་གི། ངལ་གསོ་ལེགས་པོ་ཟིག་ཡེ་བཏང་ན་ད་ལུས་སྟེང་གི་རྩ་ལམ་ཐམས་ཅད་རྒྱུན་ལྡན་ཡོང་རྒྱུ་རེད། སྨན་པ། མོའི་དྲག་རྩལ་ལ་དེ་འདྲ་བྱང་ཆ་མེད་པས་ངས་སྲན་ཐུབ་རྒྱུ་རེད། དེ་མི་ཚད་མོ་ནམ་ཟིག་ག་སད་ཐུབ་རྒྱུ་རེད། བུ་མོ་ཀྲོ་གི་ལུས་ཕུང་མི་བཟང་རྒྱུ་མེད་གི། ཅང་མི་འགོར་ར་སད་ནི་རེད། གེགས་བར་ཆད་ཅི་ཡང་མེད་གི། ད་འགྲིག་སོང་ནི་རེད་ཡ། ཨོ། གཞན་ཅི་བྱས་ཟིག་དོ་ཡོད་ནོ་དེ་ཡང་ཚབས་ཆེ་རྒྱུ་མེད་གི། ཀུ་སི་མིང་གི་སེམས་བདེ་མོ་བྱོས་ར་ཆོག་གི། སྨན་པ་འོ་བརྒྱལ་ཟེ་སོང་། ཀུ་སི་མིང་གི་དོགས་འཛིན་ཡེ་དགོས་ནི་མ་རེད། ད་ང་བུད་ལ་འགྱོ། ཡ། ཕེབས། རང་ཚོད་མི་ཟིན་པའི་གླེན་པ། ཁྱེད་རང་སྐྱོབ་ཆེད་རང་ཉིད་ཀྱི་སྲོག་ཡང་མི་དགོས་གི།